ཕྱི་ལོ་1959འི་ལོར་བོད་རྒྱ་དམར་གྱིས་བཙན་བཟུང་བྱས་པའི་རྗེས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་ཁག་ཅིག་རྒྱ་གར་དུ་བཙན་བྱོལ་ཕེབས་ཏེ་ལོ་ངོ་50་ལྷག་འདས་ཟིན་པ་རེད། དུས་ཡུན་འདིའི་ནང་༧གོང་ས་མཆོག་གི་དབུ་ཁྲིད་ལམ་སྟོན་འོག་བཙན་བྱོལ་བོད་མི་རྣམས་ལ་དེང་དུས་ཀྱི་ཤེས་ཡོན་གོང་འཕེལ་གནང་བ་མ་ཟད། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གཅེས་ཉར་བྱེད་རྒྱུའི་འབད་བརྩོན་གང་ཐུབ་གནང་བའི་ཁོངས། དབུས་བོད་ཀྱི་སྨན་རྩིས་ཁང་ལྟ་བུ་ཆེད་འཛུགས་གནང་སྟེ། སྨན་གྱི་གཞུང་ལུགས་ནང་ཁྱད་དུ་འཕགས་པའི་བོད་པའི་གསོ་བ་རིག་པའི་སྨན་བཅོས་ཀྱི་སྲོལ་རྒྱུན་དེ་ཡང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཐུབ་པ་བྱུང་ཡོད་པ་རེད། དེ་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ཕྱི་ལོ་2009་ལོར་གསར་འཛུགས་གནང་བའི་དབུས་བོད་ཀྱི་སྨན་རྩིས་ཁང་གི་དཔྱད་བཅོས་བསྟི་གནས་ཁང་གི་སྐོར་ལ་སྡེ་ཚན་ད་གའི་འགན་འཛིན་སྨན་པ་ཚུལ་ཁྲིམས་སྐལ་བཟང་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གསན་རོགས་གནང་། ད་ང་ཚོ་གི་2008་ནས་འདུག་སེ་ངེད་ཀྱི་བུ་ཚོ་བུ་བུ་མོ་གཉིས་ལ་འདུག་སེ་བསླབས་ནས་ད་2009་ནས་འདུག་སེ་བསླབས་པ་རེད། ཨ་ནི་2011་13་ལ་12་ལ་ཨ་ནི་ང་ཚོའི་གི་དབུ་འཛིན་གསར་པ་ཕེབས་དུས་ད་དེ་གལ་ཆེན་པོ་ཞིག་འདུག་ཟེར་དེ་འདྲ་ཟེར་བཞག་ཡ་མི་འདུག་ཟེར་བྱེད་དུས་སྐབས་སུ་ད་ང་རང་ཚོ་ཕྲུ་གུ་ལ་བསླབ་ཡས་ཨ་ནི་ཕྲུ་གུ་བོད་རིགས་ཕྲུ་གུ་དེ་འདྲ་ཡ་བསྡུ་སྐོང་བྱས་ཨ་ནི་ཁོ་ཚོ་ལ་ད་ང་ཚོའི་ན་ཆ་རྐྱེན་ཚང་བ་དེ་ཚོ་ཡ་ཡིག་རྒྱུགས་ཐོག་ནས་ཡིག་རྒྱུགས་ཐོག་མ་ཟད་ཨ་ནི་ད་ནང་སྲིད་ཨིན་ཊར་བིའུ་བྱས་དེ་འདྲའི་ཅིག་མང་པོ་བྱས་ནས་ཨ་ནི་ཕྲུ་གུ་ཡ་ཚུད་ནས་ཨ་ནི་ཟླ་བ་6་འདུག་སེ་བསླབས་པ་རེད། ད་ཟླ་བ་6་བསླབ་དུས་སྐབས་སུ་ཨ་ནི་སྤྱི་ཟླ་2013་གྱི་སྤྱི་ཟླ་7་པའི་གི་ཚེས་པ་22་ལ་ནི་ང་ཚོ་འཇམ་དཔྱད་ཁང་ཅིག་ཡ་ལ་རྡ་སྟེང་ལ་ནི་འདུག་སེ་འགོ་འདུག་སེ་དབུ་འབྱེད་བྱས་ཡ་རེད། དེ་བྱེད་དུས་སྐབས་སུ་ད་ང་ཚོའི་གི་འཇམ་དཔྱད་ནང་ཐ་ན་ང་རང་གི་དངོས་སུ་ཐོག་ལ་ག་རེ་ཟེར་ན་འཇམ་དཔྱད་དེ་དཔེ་མི་མང་ལ་ཕན་ཐོགས་ཞེ་པོ་ཆེན་པོ་མཐོང་གི་འདུག་ག་རེ་ཟེར་ན་ཨ་ནི་ད་ནང་དེ་ག་ས་དམིགས་བསལ་གྱི་ལུམས་དང་ཨ་ནི་བྱུག་པ་དེ་ད་དེ་རིང་ཁ་སང་བྱུག་པ་དང་ལུམས་དེ་ཨ་ནི་དཔེ་དེ་ང་ཚོའི་སྨན་གཞུང་ནང་ལ་དཔེ་ཞིབ་ཅིང་ཕྲ་བ་གསུངས་པ་རེད། དེ་ནི་སྤྱི་ཚོགས་ནང་ལ་ཕན་པོ་བྱེད་པ་ག་ཅིག་ནི་སེམས་ལས་ཆེན་པོ་དེ་རིང་ཁ་སང་ཨ་ནི་ལུས་ལ་ཨ་ནི་ལུས་ལ་ངལ་གསོ་མ་རག་ག་དེ་འདྲའི་མང་པོ་ཐོག་དུས་སྐབས་སུ་ཨ་ནི་ལུས་སེམས་གཉིས་གཅིག་ལ་གཅིག་བརྟེན་རེད་བ། དེ་བྱེད་དུས་སྐབས་སུ་སེམས་ཀྱི་ཐོག་ནས་ད་བཅོས་བྱེད་ཡ་མང་པོ་ཡོད་རེད། དེ་ནི་ལུས་དེ་ཡང་ཡག་པོ་ཅིག་མ་ཕེབས་པ་དེ་ལ་ནི་འཇམ་དཔྱད་རིགས་དེ་ཨ་ནི་ངལ་གསོ་ཐེབས་པ་དང་དེ་ཚོ་ལ་དཔེ་ཕན་པོ་ཞིག་ངས་མཐོང་གི་འདུག་ལགས། བཅར་འདྲིའི་ཁྲོད་སྨན་པ་ཚུལ་ཁྲིམས་སྐལ་བཟང་ལགས་ནས་འཇམ་དཔྱད་ནང་གི་དུག་ལུམས་བྱུག་པ་གསུམ་གནང་སྟངས་སོགས་ཀྱི་སྐོར་ལ་རེ་རེ་བཞིན་ངོ་སྤྲོད་གནང་དོན། དུག་ལབ་དུས་སྐབས་སུ་ང་ཚོ་དུག་ལབ་དུས་སྐབས་སུ་ཀོམ་པི་རེས་ལབ་ཡོད། ད་དབྱིན་ཇིའི་ནང་ལ་ཀོམ་པི་རེས། ད་ཀོམ་པི་རེས་བྱེད་དུས་སྐབས་སུ་ད་ན་ཚ་ག་བ་ལ་ཕོག་དཔེར་ན་སྟོད་ན་ཡོད་ན་སྟོད་ལ་ཀོམ་པི་རེས་བྱས། ད་ནི་སྨད་ན་ན་སྨད་ལ་ཀོམ་པི་རེས་བྱས། ད་འདི་ན་སྨན་སྦྱོར་སྡེ་མང་པོ་ཡོད་རེད། སྨན་སྦྱོར་སྡེ་ཚང་མ་བྱས། འདི་ན་ལ་ག་ཚོད་རས་ཅིག་ནང་བཏུམ། ཁོ་ཚ་པོ་བཟོས་འདུག་རྒྱག་ཡ་རེད། ད་འདི་ཨེམ་ཆི་དང་ཐེ་ར་པི་ཁོ་རང་ཚོ་མཁྱེན་དགོས་རེད། ཡིན་ནའི་འདི་ལ་ད་ཚིག་ག་རེ་ཟེར་ན་ང་ཚོའི་ད་ལྟ་དེང་དུས་ཚིག་ནང་ལ་ཀོམ་པི་རེས་ལབ་པ་རེད། ཀོམ་པི་རེས་ལ་ད་དེ་ལ་ཀོམ་པི་རེས་ལ་ད་ཀུལ་ཀོམ་པི་རེས་དང་ཝོམ་ཀོམ་པི་རེས་གཉིས་ངས་ད་གིན་ང་ལ་ཞུས་པ་ན་ཟེར། ད་དཔེར་ན་ཆ་ཀུལ་ཀོམ་པི་རེས་འདྲ་བོ་ན་ཨ་ནི་འདི་རེད། དཔེར་ན་ཆུ་རྡོ་འདྲ་བོ་སི་ཊོན་དེ་འདྲ་ཆུ་ཡོད་ར། ཆུ་རྡོ་དེ་ཚོ་དཔེ་དེ་ལོ་མང་པོ་དེ་ཁོ་གྲང་མོ་ཡོད་རེད། གྲང་མོ་ཡོད་དེ་ཁོ་མི་ལ་ཚ་བ་འབར་དུས་སྐབས་སུ་ཨ་ནི་ཚ་བ་འབར་ཡ་དེའི་སྐབས་སུ་ང་ཚོས་དཔེར་ན་ཨ་ཅོ་སྦྱར་བ་ནང་བཞིན་ཆུ་གྲང་མོ་སྦྱར་དུས། ད་ནང་བཞིན་སི་ཊོན་འདྲ་སྦྱར་དུས་སྐབས་སུ་དེ་ན་སྦྱར་དུས་སྐབས་སུ་ཁོ་ཚ་བ་མར་ཆག་འགྲོ་གི་རེད། དེ་ཀུལ་ཀོམ་པི་རེས་རེད། ད་དེ་ཚ་བ་དང་ཨ་ནི་དེ་འདྲས་རེད། ག་ལབ་རེད། ཏོག་ཙམ་ཨིན་ཕི་ལེ་མེ་ཤན་ད་ང་ཚོ་ན་ཚ་བ་འདྲས་རྒྱས་ནས་འདྲས་ཡོང་གི་རེད། ད་དྲོད་དུགས་དེ། ད་དྲོད་དུགས་དེ་ག་ལབ་སོང་ན་ཨ་ནི་ཝོམ་ཀོམ་པི་རེས་ལབ་ར། དེ་ག་རེ་ཟེར་ན་ཨ་ནི་དཔེར་ན་མ་ཞུ་བ། ཁ་ལག་མ་ཞུ་བ་བྱས་ནས་གྲོད་ཁོག་ནང་འགྱིང་བསྡད་ན་ཡང་དུས་ནས་ཚ་བའི་ཚ་དུགས་བརྒྱབ་ནས་ཅིག་བྱས། ད་ནང་བཞིན་གྱི་རླུང་ཞེ་པོ་འཕར་ཡོད་ན། ཨ་ནི་རླུང་གསང་དེ་ཚོ་ལ་དུགས་དེ་མར་མནན་དུས་སྐབས་སུ་ཨ་ནི་སྐྱིད་པོ་བཟོས། ཨ་ནི་བད་ཀན་གྱི་གཞི་བད་ཀན་དེ་གཞི་རང་བཞིན་ན་བད་ཀན་ས་ཆུ་གཉིས་ཀྱི་རང་བཞིན་ཡིན་པའི་ཆ་ནས་ཁོ་གྲང་བ་རེད། ད་དྲོད་རྒྱག་དུས་སྐབས་སུ་ཁོ་མར་ཞི་འགྲོ་གི་ར། བྱས་ད་དེ་སྤྱི་ཡོངས་ཀྱི་དེ་འདྲ་ཟེར་ད་དུགས་འདྲ་པོ་ད་དེ་འདྲ་ཡོད་རེད། ད་ནི་འདི་ང་ཚོའི་གི་ད་འདི་རེད། འཇམ་དཔྱད་ནང་ནས་ནི་དུགས་ཀྱི་དུགས་རྒྱག་དེ་རེད། ཨ་ནི་དུགས་ནང་ལ་ད་བསིལ་དུགས་དང་དྲོད་དུགས་ལ་ད་ནི་འདི་ལ་དྲོད་དུགས་རྒྱག་རེད། ཨ་ནི་དྲོད་དུགས་དེ་ཕ་གི་ད་ང་ཚོའི་བདུད་རྩི་ལྔ་དུགས་དང་ཨ་ནི་འབྲས་བུ་གསུམ་དུགས་ཟེར་ད་དེ་འདྲ་བྱས་དེ་སྤྱིར་བཏང་ནི་འཕྲོད་བསྟེན་ཆེད་དུ་རེད། ད་ཡིན་ན་ཡང་ནད་རྟགས་སོ་སོ་ཆེད་དུ་ཡང་དེ་འདྲ་ཟེར་དུགས་ཁོ་རང་སྣ་ཁ་སྣ་ཁ་བྱས་ནས་ཡོད་རེད། བྱས་ད་ལྟ་དེ་མོ་རང་ལ་ད་འཕྲོད་བསྟེན་དང་ནི་ད་ག་ནང་བཞིན་གྱི་ཏོག་ཙམ་སྐྱེས་པ་དེ་མ་མཁལ་དྲོད་ཉམས་པ། ཨ་ནི་དེ་ནས་གཟུགས་པོ་སྨད་ཏོག་ཙམ་དྲོད་ཉམས་ཀྱི་འདུག་ལས་ནུས་ཤུགས་མེད་སྐྱོ་འདྲ་བོ་ཅིག་འོ་འདི་བྱས་ནས་ང་ཚོས་ད་ལྟ་དེ་ ད་བདུད་རྩི་ལྔ་བདུག་དེ་རྒྱག་རེད། ད་ང་ཚོ་དེ་ན་དང་པོ་སྨན་བླའི་གཟུངས་སྔགས་བཏོན། འདི་རྗེས་ལ་ནི་དེ་ག་ས་གསང་མིག་དེ་ཚོ་མནན་ནས་སྒོ་གསང་དེ་ཚོ་མནན་ནས་ནི་ཐུགས་བསྐྱེད་འགོ་བཙུགས་སྟངས་དེ་དེ་འདྲ་ཞིག་དགོས་ཀྱི་རེད། འདི་ནང་ལ་ད་མི་གཉིས་བྱས་པ་དང་མི་གཅིག་བྱས་པ་གི་དེ་འདྲ་ཞིག་ཐུགས་བསྐྱེད་པ་ད་འདི་སིན་ཀོ་ནའི་སི་རེད། སིན་ཀོ་ནའི་སི་ལ་ནི་མི་གཉིས་ཀྱིས་རྒྱག་ཡ་དེ་བྱས། མི་གཅིག་རྒྱག་དུས་ཡང་ལོགས་ཀ་ཅིག་ཡོད་རེད། དེ་བྱེད་དུས་ད་མི་གཅིག་ལ་ནི་སྐར་མ་60ཙམ་ཅིག་གི་མི་གཉིས་རྒྱག་ན་སྐར་མ་60ཙམ་ཚད་བྱས། མི་གཅིག་རྒྱག་ན་ནི་སྐར་མ་75ཙམ་ཚད་རེད། བྱས་ཙང་དང་པོ་རླུང་གསང་དེ་ཚོའི་དུག་རྒྱག་དེ་གལ་ཆེན་པོ་རེད། དེ་ཚོ་དྲོད་བཏང་ཡས་དེ་ཚོ། ད་ལུམས་འདྲ་བོ་ཡིན་ན། ལུམས་ལ་ད་གལ་ཆེ་ཤོས་ད་ནི་ཁྲག་ཤེད་འདྲ་བོ་རེད། དང་པོ་ལུམས་རྒྱག་དུས་ཁྲག་ཤེད་དེ། ཁྲག་ཤེད་མཐོ་པོ་ཡོད་ན་ལུམས་ལ་བརྒྱབ་ན། ལུམས་དེ་ག་རེ་ཟེར་ན་ལུམས་ལབ་དུས་ཀ་རླན་པའི་ཆ་ཤས་རེད། རླན་པ་བྱེད་དུས་ཀ་ཏུ་ཁོ་ཚ་པོ་ཡིན་པས། ད་ལུམས་ལ་དབྱེ་བ་མང་པོ་ཡོད་རེད། ཨ་ནི་ད་ནང་བཞིན་ང་ཚོ་གི་ཆུ་ཚན་གྱི་ལུམས་ཡོད་རེད། ཆུ་ཚན་འདི་ཚོ་ལ་ད་ལུམས་འདྲ་བོ་རེད། རང་བྱུང་ཆུ་ཚན་ལབ་ཡོད་ར། ད་ཆུ་ཚན་ནང་ལ་ཅོང་ཞི་ཆུ་ཚན་ཡོད་རེད། མུ་སི་སལ་ཕའིཌ་ཡོད་རེད། ཀལ་སའིཊ་ཡོད་རེད། ཨ་ནི་ད་ནང་བཞིན་མི་ནེ་རལ་ཨེག་སི་ཊུ་ཊི་ཡོད་རེད། བྲག་ཞུན་ལབ་དེ། དེ་ཚོ་གི་རྒྱུ་ཆ་གི་ཐོག་ནས་ཨ་ནི་ཆུ་ཚན་རིགས་མང་པོ་ཡོད་རེད། དཔེར་ན་ཆུ་ཚན་ཀལ་སའིཊ་ཡིན་ན་ཅོང་ཞི་ཡིན་ན་དེ་གི་ཕོ་ལ་དཔེ་ཡག་པོ་ཡོད་རེད། ག་དེ་ཕོ་ལ་དཔེ། ད་མུ་སི་འདྲ་པོ་ཡིན་ན་ཡང་གྲུམ་བུ་དང་མཁལ་མའི་དྲོད་ཉམས་པ་དང་དེ་འདྲ་ལ་དཔེ་ཡོད་རེད། བྱས་ཙང་ཆུ་ཚན་ག་ཡི་ཡོད་པ་དེ་ཧ་གོ་ནས་འགྲོ་བ་མི་འདུག་ཡང་མ། ད་ད་ལྟ་ཡང་ཆུ་ཚན་ཅིག་ང་ཚོ་ལུམས་ཅིག་ག་རེ་ན་བདུད་རྩི་ལྔ་ལུམས་ཟེར། བདུད་རྩི་ལྔ་ལུམས་དེ་ལ་ན་ཤུག་པ། འོམ་བུ། ཚེར། བ་ལུ། མཁན་པ་ཟེར། དེ་ཚོ་ལྔ་དེ་བདུད་རྩི་ལྔ་བྱེད་དགོས་རེད། བདུད་རྩི་ལྔ་དེ་ཚོ་ཚང་མ་མར་མཉེས་ནས། ཡག་པོ་ཞིག་མཉེས། ཆང་ནང་བཞིན་མཉེས་ནས་ཁོ་སྐམ། ཨ་ནི་དེ་ཁུ་བ་མང་པོ་ཐོན་ཡོང་རེད། དེ་དུས་སྐབས་ཁོ་ཡང་གྲུམ་བུ་ན་ཚ་འདྲ་བོ། ད་ནང་བཞིན་གྱི་རྐང་པ་རེངས་པ། ཨ་ནི་ཞ་བ་པེ་ར་ལའིཛ། དེ་ཚོ་ལ་དཔེ་ཡག་པོ་རེད། བྱས་དེ་ཚོ་ཚོ་ང་ཚོ་གི་ད་དང་པོ་མ་བཙུགས་གོང་ལ་ཁྲག་ཤེད་དེ་གལ་ཆེན་པོ་རེད། ཁྲག་ཤེད་ལྟ་ཡ་གཅིག་བྱས། ཨ་ནི་མགོ་ཡུ་འཁོར་མེད། ཨ་ནི་མཁྲིས་པའི་གི་ན་ཚ་ཤུགས་ཆེན་པོ་ཡོད་ན་བྱེད་ཡ་ཡོད་མ་རེད། འོ་འདི་རེད། ད་དེ་ད་ལྟ་ང་ཚོའི་གི་དཔྱད་ནང་ནས་འཇམ་དཔྱད་ནང་ནས་ནི། འཇམ་དཔྱད་ཀྱི་ནང་ཚན་ནས་ཨ་ནི་ལུམས་ཀྱི་སྡེ་ཚན་ཅིག་རེད། ཨ་ནི་ལུམས་དེ་ནང་ལ་ཨ་ནི་བདུད་རྩི་ལྔ་ལུམས་དེ་རྒྱག་རེད། ད་ད་ལྟ་ནད་པ་དེ་ཆ་བཞག་ན་མོ་རང་ར་ཤན་དེ་ཅིག་འདྲ་རེད། ཨ་ནི་མོ་རང་གྲུམ་བུ་ན་བ་ཅིག་བྱས་ནི་མཁལ་མ་སྐྱོ་པོ་ཡོད་པ། འདི་ལུམས་འདི་གིས་ཨ་ནི་དཔེ་ཚེ་བདུན་ཕྲག་གཅིག་གཉིས་བརྒྱབ་ན་ནི་དཔེ་ཚེ་ཡག་པོ་ཕན་ཡོད་པ། ད་འདི་ལ་ང་ཚོ་བདུད་རྩི་ལྔ་ལུམས་ལབ་པ་རེད། བདུད་རྩི་ལྔ་ལུམས་ལབ་དུས་སྐབས་སུ་ནི་ཤུག་པ། མཁན་ཁྲ། ཚེར། འོམ་བུ། འོ་དེ་ཚོ་གི་ཨ་ནི་བདུད་རྩི་ལྔ་ལུམས་ཟེར་ང་ཚོའི་སྨན་དེ་རེད། དེའི་སྒང་ལ་ནི་སྨན་གཞན་དག་ཁ་ཚ་དེ་འདྲ་མང་པོ་བརྒྱབ་ནས་ནི་ཡང་དེ་བདུད་རྩི་ལྔ་ལུམས་བཟོ་དགོས་རེད། དེ་ད་དེའི་ནད་པ་དེ་བདུན་ཕྲག་གཉིས་བདུན་ཕྲག་གཅིག་གཉིས་དེ་བརྒྱབ་པ་རེད་འདུག་མོ་རང་ཨ་ནི་མོ་རང་མཁལ་མ་ན་བ་བྱས། ཨ་ནི་དེའི་སྒང་ལ་གྲུམ་བུ་ནད་ཞིག་ཡོད་པ། ད་གལ་ཆེ་ཤོས་དེ་དེའི་སྐབས་སུ་ཨ་ནི་དེ་ནང་ལ་ནི་ཁྲག་ཤེད་ཡོད་མེད་ལྟ་ཡ་དང་། ཨ་ནི་ད་ནང་བཞིན་གྱི་ཆམ་པ་རྒྱག་ཡོད་པ། ཨ་ནི་ཡང་ཙག་ག་ཙི་ག་གི་ན་ཚ་དེ་འདྲ་ཅིག་ཡ་ཆམ་འདྲ་བོ་དེ་འདྲ་དེ་འདྲ་ཅིག་ཡོད་ན་ནི་ཡང་ང་ཚོས་ལུམས་རྒྱབ་ཆོག་མ་རེད། ལུམས་རྒྱབ་དུས་སྐབས་སུ་དང་པོ་ལུམས་དེ་ལ་ཨ་ནི་ཆུ་དེ་རན་པོ་ཡོད་མེད་ལྟ། ཨ་ནི་ལུམས་ཡ་ཆུ་དེ་ཚ་རུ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 ་བཏང་ནས་ཨ་ནི་ཡང་ཉི་མ་བདུན་ཕྲག་གཅིག་ཉི་མ་10བརྒྱབ་ན་ཚ་རུ་ཚ་རུ་ཉི་མ་ལྔ་བར་དང་ལྔ་ནས་ཡང་མར་ག་ལེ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 ་བཅག་ནས། འོ་འདྲ་བྱས་ན་ཆུ་ཚན་བརྒལ་བ་ནང་བཞིན་གྱི་དེ་བདུད་རྩི་ལྔ་ལུམས་དེ་རྒྱག་དུས་དཔེ་ཕན་པོ་ཡོད་རེད། ད་བསྐུ་མཉེ་ལ་ད་བསྐུ་མཉེ་ལ་ཨ་ནི་ངས་ནི་བཤད་པ་ནང་བཞིན་རེད། ད་བསྐུ་མཉེ་ནང་ལ་སྣུམ་འདྲ་མ་འདྲ་ཅིག་དགོས་རེད། བསྐུ་མཉེ་ལ་བྱུག་པ་རེད། བྱུག་པ་དེ་ལ་བྱུག་པ་དེ་ལ་བྱུག་པ་དེ་བསྐུ་མཉེ་རེད། གང་ཅི་ན་ང་ཚོའི་གི་བྱུག་པ་ལབ་དུས་རྒྱུད་ནང་བྱུག་པ་གསུངས་དེ་ནི་བསྐུ་མཉེ་ལབ་ཡ་དེ་ཚིག་དེ་དཔེ་རྒྱ་ཆེ་ཡ་རེད། བསྐུ་བ་ལབ་དུས་ཁོ་ཚོ་ཡ་སྣུམ་བསྐུས་པ་བྱས། བྱུག་པ་མཉེ་བ་ལབ་དུས་ཁོ་མཉེ་བྱས། པགས་པ་མཉེ་དེ་ཚོ་ལ་ག་རེ་ཟེར་ན་ད། ང་ཚོའི་གི་ད་ལྟ་བསྐུ་མཉེ་བྱེད་དུས་སྐབས་སུ་ངེད་ཀྱི་ང་ཚོའི་གི་སྨན་གཞུང་ནང་ལ་ཞིབ་ཞིབ་ཕྲ་པ་གསུངས་ཡོད་རེད། ཡིན་ནའི་ང་ཚོ་ལས་སླ་བཅོས་བྱེད་ནི་བྱེད་རྒྱུ་ཡོད་མ་རེད། ག་དུས་ན་དེ་ཚོ་ག་ས་head massage, foot massage, back massage དེ་འདྲ་ང་ཚོ་ག་འདྲ་སེ་དེ་འབྲེལ་བ་བྱེད་ཀྱི། ལུས་སེམས་ནི་གཅིག་ལ་གཅིག་བརྟེན་རེད་བ། གལ་སྲིད་ཁྱེད་རང་ལ་རྐང་པ་ན་ཡོད་ན་མགོ་ལ་ཟུག་རྒྱག་ཡོད་རེད་བ། བྱས་ཙང་ཚང་ ཆ་ཚང་བྱེད་དགོས་རེད། ཆ་ཚང་བྱས་པའི་རྗེས་ལ་ལོ་ཀ་ལ་ཡིས་ག་ཡི་ན་ཚ་མང་ང་འདུག་ཁྱེད་རང་ལ་མཁལ་མའི་གཡས་གཡོན་ལ་དྲོད་ཉུང་ཡོད་ན་ཁོ་ལ་མང་ཙམ་བྱས། ཨ་ནི་སྟོད་ལ་རྒྱང་ཡོད་ན་སྟོད། དེ་འདྲས་བྱེད་ཡ་མི་འདུག་ཨོ་ད། དེ་ཧེཌ་མ་སཱཇ་རེད། ཨ་ནི་ད་ནང་སེ་ཁ་ས་ཕུཊ་མ་སཱཇ་ལབ་ཡ་དེ་དེ་ཚོ་གང་དཔེ་དེ་དེ་རིང་ཁ་སང་འདི་ཀོ་མར་ཤལ་འགྲོ་ལ། འདི་མ་རེད། ང་ཚོ་ལུས་སེམས་ནི་གཅིག་ལ་གཅིག་བརྟེན་ཡིན་པའི་ཆ་ནས་ཨ་ནི་བཅོས་བྱེད་དུས་སྐབས་སུ་ཆ་ཚང་ཅིག་ཨ་ནི་ཧོ་ལི་སི་ཊིག་ཨེ་པོ་རོཆ་ད་གང་ལྟར་ང་ཚོ་ཆ་ཚང་ཅིག་མ་བྱས་ན་ཨ་ནི་གནོད་སྐྱེལ་གྱི་རེད། ད་ཡང་མཚམས་མཚམས་ཡོང་སྲིད་པ་རེད། དཔེར་ན་བྱས་ན་མི་ཁ་ཤས་ཐག་རིང་པོ་ནས་ཨ་རིག་ནས་ཚུར་ཡོང་ཕར་ཡོང་ཟེར་ནས་གནམ་གྲུ་འདྲ་པོ་མང་པོ་ཅིག་བསྒུགས་བསྡད་འདུག་ཁོ་ད་ཉིན་གང་འདུག་ཟེར་ཆུ་ཚོད་24་བསྡད་དུས་སྐབས་སུ་ཁོ་ཡང་རྐང་པ་ན་ཡི་རེད། ད་དེའི་སྐབས་སུ་ཁོ་ལོགས་ཀ་རེད། ཡང་ཏོག་ཙམ་ཕྱིན་ན་འགྲིག་གི་རེད། འདི་རེད། བྱམས་བརྩེ་ནང་ནས་ད་བྱུག་པ་བསྐུ་མཉེ། ཨ་ནི་བསྐུ་མཉེ་གི་ད་ད་ལྟ་དེ་ལ་བསྐུ་མཉེ་བྱེད་སྟངས་ལ་ཨ་ནི་བྱེད་སྟངས་ནི་བསྐུ་མཉེ་ནང་ལ་ཨ་ནི་སྣུམ་བྱུག་དང་ཨ་ནི་ལྡེ་གུ་ལེན་ཅིག་ཡོད་རེད་སྨན་གཞུང་ནང་ལ། ད་ད་ལྟ་དེ་ལ་སྣུམ་བྱུག་དེ་རེད། སྣུམ་བྱུག་དེ་ལ་ད་ང་ཚོས་ཡང་མི་རྐྱང་པས་བྱས་ད་མི་གཉིས་བྱས་ད་ད་མི་གཉིས་བྱེད་དགོས་རེད། སིང་གལ་ནའི་བྱས་ཨ་ནི་མི་རྐྱང་པས་ཅིག་བྱས་བྱས་དེ་རེད། ད་ད་ལྟ་བསྐུ་མཉེ་དེ་ལ་ང་ཚོས་ཀྱི་ཡང་འཕྲོད་བསྟེན་བྱེད་ཚུལ་དང་ཡང་དེ་ནས་ནད་པ་ཁོ་རང་གི་བྱེད་ཚུལ་ཞིག་རེད། ནད་པ་ཁོ་རང་གི་བྱེད་ཚུལ་ན་བདུན་ཕྲག་གཅིག་ཚོད་ཨ་ནི་ཉི་མ་10་ཚོད་ད་ནད་གཞི་ལ་བལྟས་པའི་དེ་ཚོ་རྒྱག་གི་རེད། ད་འཕྲོད་བསྟེན་བྱེད་ཚུལ་ཡིན་ན་ཨ་ནི་ཐེངས་མ་གཅིག་ལ་ད་མང་ཆེ་ང་ཚོས་ཀྱི་མི་གཉིས་བྱེད་ན་ཨ་ནི་སྐར་མ་60་དུ་བྱས། ཨ་ནི་མི་གཅིག་བྱེད་ན་སྐར་མ་75་དེ་འདྲའི་རོགས་ང་ཚོས་ཚད་བཞག་དགོས་རེད། ད་ད་ལྟ་ང་ཚོས་ཡང་དང་པོ་འདི་ལ་ནི་རླུང་གསང་བསྡམས་ནས་འགོ་བཙུགས་ནས་མར་འདུག་རླུང་གསང་ནས་བྱས་ནས་མར་འགོ་བཙུགས་དགོས་རེད། སྤྱིར་བཏང་གི་ང་ཚོ་ན་གང་ཟག་གཞུང་ནས་ངས་ག་དུས་ན་བསླབ་པའི་ཚང་མ་ལ་བུ་ལ་གང་ཟག་ལབ་པ་མི་འདུག་དེ་འབྲེལ་བ་ཁ་ཆེ་ཁ་ཆེ་ཁ་གཏུབ་ཡས་དེ་ངས་བྱེད་ཀྱི་མེད། ཁ་ཆེ་ན་དེ་བྱེད་ན་སྨན་གཞུང་ལ་དེ་ཤེས་མ་རེད། གལ་དགོས་ཀྱི་སྨན་གཞུང་ལ་ག་རེ་ཟེར་ན་ཚང་མ་ཧོ་ལི་སི་ཊིག་ཨེ་པོ་རོཆ་ཚང་མ་ཆ་ཚང་དེ་རྒྱབ་ཡས་དེ་བྱེད་དུས་ང་ཚོ་དེ་ག་ས་ནས་དཔེ་ཤེས་ཐོག་ལ་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་ཞིག་ཡོད་རེད། བྱས་ཙང་དེ་རིང་དེ་འདྲ་བྱུང་ན་ང་ཚོའི་གི་སྨན་གཞུང་དེ་ཨ་ནི་འཕྲོ་བརླག་ག་ལེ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 ་ཨ་ནི་མ་ན་གི་ན་གི་ན་གི་ན་བྱས་ན་སྨན་གཞུང་དེ་མེད་པ་བཟོ་ཡོད་རེད། དེ་བྱེད་དུས་དང་པོ་ཁོ་རང་ལབ་དུས་དེ་འདྲ་སེ་ལབ་དུས་སྐབས་སུ་ཨ་ནི་སྦྱང་མཁན་ཅིག་ཡོད་ན་དངོས་གནས་ངེས་པ་རྙེད་པའི་ཐོག་ནས་སྦྱང་གི་རེད། ཨ་ནི་ཟས་མཁན་ཅིག་ཡིན་ན་ཨ་ནི་དཔེ་དེ་ཨ་ནི་ངེས་པ་རྙེད་པའི་ཐོག་ནས་ཟས་ནས་ཨ་ནི་ལུས་དང་སེམས་གཉིས་ཆ་བདེ་པོ་ཐོག་ནས་སྐྱིད་པོ་བྱུང་ནས་འོང་ཡ་དེ་དེ་འདྲ་ཅིག་རེད་ལ། བཙན་བྱོལ་ནང་བོད་ལུགས་དཔྱད་བཅོས་གནང་སྲོལ་དེ་རིམ་བཞིན་དར་ཁྱབ་འགྲོ་མུས་ཡིན་ཞིང་། བོད་ནང་གནའ་སྔ་མོ་ནས་དཔྱད་བཅོས་ཁག་ཅིག་ལག་བསྟར་ཤུགས་ཆེན་པོ་གནང་སྲོལ་འདུག་ད་ལྟ་ང་ཚོས་ད་བོད་ཀྱི་གསོ་བ་རིག་པའི་ནང་ལ་ནི་ནད་བཅོས་ཐབས་སྐབས་སུ་དང་པོ་དེ་ལ་ནི་ཟས་དེ་གལ་ཆེན་པོ་བརྩི་དགོས་རེད། ཟས་སྤྱོད་ཐོག་གི་ཐོག་ཟས་སྤྱོད་སྤང་བླང་བྱེད་ཡ་དེ་གཅིག་རེད། གཉིས་པ་དེ་སྤྱོད་ལམ། སྤྱོད་ལམ་དེ་ནི་གལ་ཆེན་པོ་བྱས། ཨ་ནི་སྤྱོད་ལམ་ཚུལ་བཞིན་དུ་བསྟེན་ན་ཨ་ནི་ཚུལ་བཞིན་དུ་བསྟེན་ན་ཨ་ནི་སྨན་དེ་ལ་ཕན་པོ་ཡོད་པ། ཨ་ནི་ད་ག་ནང་བཞིན་དེ་ཡོད་རེད། སྨན་དེ་ཕན་ད་དེ་ནི་ཟས་སྤྱོད་ལམ་སྨན་དེ་ཚོ་གི་དྲག་སྐྱེད་གལ་ཁུ་ཅིག་མ་བྱུང་ན་ཨ་ནི་ང་ཚོས་དཔྱད་བཅོས་ལས་བྱེད། ཨ་ནི་དཔྱད་ཀྱི་ཐོག་ནས་ཅིག་བྱེད་དགོས་རེད། ད་དཔྱད་ནང་ལ་དབྱེ་བ་གཉིས་ཡོད་རེད། གཅིག་རྩུབ་དཔྱད་དང་འཇམ་དཔྱད་ཟེར། ད་རྩུབ་དཔྱད་ལབ་དུས་སྐབས་སུ་ཨ་ནི་གཏར་སྲེག་ཨ་ནི་ང་ཚོ་མེ་བཙའ་རྒྱག་ཡ་དང་ཨ་ནི་དེ་འདྲས་དེ་ཡོད་རེད། ད་ཡིན་ནའི་ད་ལྟ་དངོས་སུ་ཐོན་པ་དེ་འཇམ་དཔྱད་དེ་རེད། ཨ་ནི་འཇམ་དཔྱད་དེ་ག་རེ་ཟེར་ན་འཇམ་དཔྱད་ནང་ལ་ཨ་ནི་ད་སྣེ་ཁ་གསུམ་ཙམ་འདྲ་བོ་ཅིག་ཡོད་རེད། ཨ་ནི་དུགས་ལུམས་བྱུག་པ་ཟེར་དེ་འདྲས་ཡོད་རེད། ད་དེ་དར་ཁྱབ་བྱུང་ཡོད་ན་བོད་ཀྱི་གསོ་བ་རིག་པའི་ནང་ལ་ད་ལྟ་དུས་རབས་8་པ་ནས་ཨ་ནི་འདུག་སེ་སྨན་གཞུང་ནང་ལ་བཀོད་བཞག་རེད། བཀོད་བཞག་མ་ཟད་ཨ་ནི་དེའི་ལེའུ་ཆ་ཚང་ཅིག་ཡོད་རེད། དེ་མིན་ལ་དུགས་ལ་ལེའུ་ཡོད་རེད། ད་ནང་བཞིན་ལུམས་ལ་ལེའུ་ཡོད་རེད། ཨ་ནི་བྱུག་པ་ལ་ལེའུ་ཡོད་རེད། དེ་འདྲ་ཟིན་ཁོ་བོད་ཀྱི་གསོ་བ་རིག་པའི་ནང་ལ་གཏན་འབེབས་བྱེད་རྒྱུ་ཅིག་རེད། ཡིན་ནའི་བོད་ནང་ལ་དེ་འདྲ་ཟེར་ད་དར་ཁྱབ་ཤུགས་ཆེན་པོ་ཅིག་ཕལ་ཆེར་ད་སྔ་མོའི་གི་མི་དེ་ཚོ་ལ་དེ་འདྲ་ཟེར་སེམས་ལས་ཀྱི་ལས་ཀ་ཞེ་དྲག་ཟེར་མེད་དུས་སྐབས་སུ་ཁོ་དར་ཁྱབ་ཟེར་ཞེ་དྲག་ཟེར་ཡོད་མ་རེད། ཡིན་ནའི་བོད་ནང་ལ་དར་ཁྱབ་ཆེ་ཤོས་ད་ག་རེ་ཡོད་ཟེར་ན་དུགས་ལུམས་བྱུག་པ་ནང་ནས་ནི་ད་སྤྱིར་བཏང་ནས་ལུམས་དེ་ནི་གལ་ཆེན་པོ་ཅིག་བརྩི་དགོས་རེད། གལ་ཆེ་ནི་ལུམས་དེ་གལ་ཆེ་ནི་བོད་ནང་ལ་ནི་ང་ཚོའི་གི་གནམ་གཤིས་གྲང་མོ་བྱས་ཨ་ནི་དེ་ནང་ལ་གྲུམ་བུ་ཆུ་སེར་གྱི་ན་ཚ་མང་པོ་ཅིག་ཡོད་དུས་སྐབས་སུ་འོ་འདི་གི་ཨ་ནི་ལུམས་དེ་ཨ་ནི་དཔེར་ན་བྱས་ན་ལུམས་ད་ལུམས་ཀྱི་མང་པོ་དབྱེ་བ་མང་པོ་ཡོད་ནས་ནི་ལུམས་དེ་ཨ་ནི་བཅོས་པའི་ལུམས་དང་ཨ་ནི་རང་བྱུང་གི་ལུམས་ཟེར་རང་བྱུང་ཆུ་ཚན་གྱི་ལུམས་དེ་ཚོ་མང་པོ་ཡོད་རེད། དེའི་ནང་ནས་ད་ལུམས་དེ་དར་ཁྱབ་ཆེན་པོ་ཅིག་བྱུང་བ་རེད། ནི་བྱུག་པ་དེ་ང་ཚོས་ཤེས་དར་ཁྱབ་ཆེ་གང་བྱུང་བ་ད་ལྟ་དཔེ་ཆ་ནང་ལ་ཞེ་དྲག་གསལ་ཡི་དང་མི་འདུག་ཨ་ནི་ད་ནང་བཞིན་གྱི་དུགས་དེ་དང་ཞེ་དྲག་ཡིན་ནའི་སྨན་གཞུང་ནང་ལ་དཔེ་ཞིབ་པོ་ཅིག་གསུངས་ཡོད་རེད། སྨན་རྩིས་ཁང་གི་དཔྱད་བཅོས་ཁང་ནང་ནད་གཞི་བཅོས་ཐབས་དང་འཕྲོད་བསྟེན་འམ་ནད་གཞི་སྔོན་འགོག་གཉིས་ཀའི་ཐོག་ལ་སྨན་བཅོས་བྱེད་ཀྱི་ཡོད་པ་དེ་ལྟར་ཡང་སྐུ་གཟུགས་ཀྱི་གནས་སྟངས་ལ་གཞིགས་པས་ཆོག་དང་མི་ཆོག་གི་གནད་འགག་ཁག་ཅིག་ཡོད་པ་གསུང་གི་འདུག། ང་ཚོ་ཡར་ལ་ད་ངལ་གསོ་ཁང་མ་ཡི་ལ་བྱེད་ཡ་དེ་ད་མང་ཆེ་ནད་པ་ཆེད་དུ་རེད། ད་ནད་པ་མ་ཡི་ལ་ཡོད་མཁན་ཚོ་ཆེད་དུ་རེད། ད་ཡ་ཡི་ལ་ད་ལྡིང་སྒང་ལ་ཡོད་རྒྱུ་དེ་ལ་ཨ་ནི་ང་ཚོས་ཀྱི་ད་འཇམ་དཔྱད་ཆ་ཚང་ཅིག་བྱེད་དགོས་རེད། དཔེར་ན་དུགས་ལུམས་བྱུག་པ་ཚང་མ་བྱེད་དགོས་རེད། འདི་མ་ཟད་ཨ་ནི་འདི་ནང་ལ་གཉིས་བཞག་རེད། ད་ཁྱད་པར་གཅིག་ང་ཚོས་ཀྱི་འཕྲོད་བསྟེན་ཆེད་དུ་གཅིག་བྱས། གཅིག་ན་ཚའི་ཆེད་དུ་གཅིག་བྱས། ན་ཚའི་ཆེད་དུ་ན་ཨ་ནི་ཏོག་ཙམ་ཉི་མ་ཧབ་ཏ་གཅིག་ཧབ་ཏ་གཉིས་འདྲ་དགོས། འཕྲོད་བསྟེན་ཆེད་དུ་ཡིན་ན་སོ་སོ་ན་ཚ་དུ་སྔོན་འགོག་ཆེད་དུ་ཡིན་ན་ཉི་མ་གཅིག་ལ་འདི་ཉི་མ་གཅིག་རྒྱག་ཡོད་ན་ཨ་ནི་ཡང་མཚམས་མཚམས་མཉམ་དུ་ཀམ་བི་ནེ་ཤན་འདྲ་འདྲ་ཡོད་རེད། དཔེར་ན་ལུམས་བྱས་པའི་རྗེས་ལ་ཨ་ནི་བྱུག་པ་བྱས། བྱུག་པ་བྱས་ཟིན་ན་ལུམས་བྱས། ད་འདི་ཨེམ་ཆི་སོ་སོ་ཡ་ཡི་ལ་ཨེམ་ཆི་ལྟ་རྟོག་བྱེད་མཁན་གྱི་ཁོའི་འགན་ཅིག་འཁྱེར་ནས་བྱེད་དགོས་ར། བྱས་ཙང་ང་ཚོས་ད་ག་ནང་བཞིན་རླངས་ལུམས་འདྲ་ཡོད་རེད། ང་ཚོས་རླངས་ལུམས། ད་རླངས་ལུམས་འདི་ལ་ང་ཚོས་དཔེ་དེ་ནང་ལོགས་ལ་ང་རང་ཚོ་གཟུགས་པོའི་གི་ད་ལྟ་པགས་པ་ནང་ལ་བུ་ག་མང་པོ་ཡོད་རེད། ཨ་ནི་བུ་ག་དུ་སངས་ནས་ན་ཚ་མང་པོ་ཅིག་ཡང་ཐོན་མར་ཐོན་འགྲོ་ཡ། ད་ཡང་རླངས་རླུང་ཞེ་པོ་ཅིག་བྱས་ན་རླུང་འཕར་ནས་ཡང་རླུང་དེ་ཡར་འཕར་དུས་སྐབས་སུ་ཡང་བྱེད་ཡ་མ་རེད། ཁོ་ཚད་དང་རན་པ་ཅིག་བྱེད་དགོས་རེད། དེ་བྱེད་དུས་སྐབས་སུ་ང་ཚོ་ཡར་ལ་ད་སྣ་ཁ་འདྲ་པོ་ཕལ་ཆེར་བརྒྱད་དགུ་ཅིག་ཡོད་རེད། བརྒྱད་དགུ་ཅིག་ཡོད་རེད། དེའི་ནང་ལ་ནི་ལུམས་བྱེད་ཡོད། ཨ་ནི་ད་ནང་བསྐུ་མཉེ་བྱེད་ཡོད་པ། དུགས་བྱེད་ན་ཨ་ནི་ཡང་བསྐུ་མཉེ་བྱེད་ཡོད། དེ་འདྲ་ཟེར་ད་ཁོ་ན་ཚ་ལ་དཔག་པའི་གི་དུས་སུ་ང་ཚོས་སྨན་བཅོས་ཀྱི་བྱེད་དགོས་ལགས། དོན་གྱིས་ངས་ལ་ཞུས་པ་ནང་བཞིན་གྱི་ག་ལབ་ཟེར་ན། ང་ཚོས་མཚམས་མཚམས་ཧོབ་དེ་ད་ང་ད་རེས་ན་ཅིག་དེ་སང་ཉིན་ད་རེས་ན་ཚ་འདྲ་བོ་འདུག་ང་དེ་སྐྱིད་པོ་ཟེར་མི་འདུག་ད་ང་སྟོད་རྒྱང་བསྡད་ཤག་ང་ལམ་སང་ཕ་ཡུལ་ལ་འཕྲོད་བསྟེན་བྱེད་དུ་འགྲོ་ཡ་ན་དེ་ནོར་རེད། དེའི་ནང་ལ་ནི་ཆམ་པ་རྒྱག་པ་འདྲ་བོ་དང་ནི་ཁྲག་ཤེད་ཡོད་པ། དེ་ནི་ཀོ་ལེ་སི་ཊོལ་ཡོད་པ། ཨ་ནི་དེ་ནས་ད་ནང་བཞིན་གྱི་ན་ཚ་ཇི་ཆེན་པོ་འདི་ཡོད་ན་འགྲོ་ཆོག་མ་རེད། དེ་ཨེམ་ཆི་ལ་བསྟན། འཕྲོད་བསྟེན་ཡིན་ན་ད་ཨེམ་ཆི་ལ་བསྟན་ནས་ཨེམ་ཆི་གིས་ཨ་ནི་ག་རེ་བྱེད་དགོས་འདུག་ལམ་སྟོན་བྱེད་ཡ་མི་འདུག་དེ་རིང་ཁ་སང་ང་རང་ཚོས་ཧ་གོ་མི་འདུག་དཔེར་ན་བྱས་ན་ང་རང་ཚོའི་སྨན་གཞུང་ལ། ང་ཚོའི་སྨན་གཞུང་ནང་ལ་ག་རེ་ཟེར་ན་མི་རང་བཞིན་བདུན་ལབ་ཅིག་རེད། མི་རང་བཞིན་བདུན་འདི་ལ་ག་རེ་ཟེར་ན། རླུང་བད་ཀན་མཁྲིས་པ། རླུང་མཁྲིས་པ་བད་ཀན་ལབ་ནས་རང་བཞིན། ཨ་ནི་རླུང་དང་བད་ཀན་ཡིན་པ། རླུང་དང་མཁྲིས་པ་ཡིན་པ། ཨ་ནི་མཁྲིས་པ་དང་རླུང་ཡིན་པ། དེ་འདྲ་ཟེར་རང་བཞིན་བདུན་ཅིག་ཡོད་རེད། ད་རང་བཞིན་བདུན་དེ་ཤེས་ན་ཨ་ནི་སོ་སོ་འགྲོ་ན་འགྲིག་རེད་བ། རང་བཞིན་བདུན་སོ་སོ་ཤེས་ཡོད་མ་རེད། ཕར་ལ་ཧོབ་སྟེ་འགྲོ་དུས་སྐབས་སུ་འདི་གི་མ་འོངས་པ་ལ་ཁྱེད་རང་ན་ཚ་མང་པོ་ཡང་དེ་སྐྱོན་ཅིག་རེད། དམིགས་བསལ་གྱི་ཆམ་པ་ཐེབས་མཁན་འདྲ་བོ་དང་ཁྲག་ཤེད་ཡོད་པ་འདྲ་བོ་དང་། ཨ་ནི་ད་ཟེར་ན་ཙ་ག་ཙི་ག་ཡོད་རྒྱུ་འདྲ་ན་ཡང་ཁོ་གཟབ་གཟབ་བྱེད་ན་མི་འདུག་ཧོབ་སྟེ་ག་ལ་དེ་འདྲ་འགྲོ་ཡ་མ་རེད། དཔེར་ན་ང་ཚོ་མཚམས་མཚམས་ཡོད་རེད། འགའ་ཤས་རྒྱུན་རིང་པོ་འགྲོ། ཨ་ནི་ཕར་དེ་ག་ཟེར་ཡང་གོམ་བགྲོད་འདྲ་མང་པོ་རྒྱབ། ཡར་མར་ཊེ་ཀིང་འདྲ་བོ་འགྲོ་མ་བྱས་ན་ཐང་ཞེ་པོ་བྱས། ལམ་སང་མར་དེ་ག་ཟེར་འཕྲོད་བསྟེན་བྱེད་དུ་འགྲོ་དུས་སྐབས་སུ། ཨ་ནི་ཁོ་ཐང་ཆད་རྒྱུའི་སྒང་ལ་བྱུག་པ་བྱེད་དུས་སྐབས་སུ་ཁོ་ཐང་ཆད་ཡི་རེད་བ། མང་ང་ཐང་ཆད་ཡི་རེད། བྱུག་པ་དེ་དང་བྱུག་པ་དེ་ལ་ལྟོས་དང་གཟུགས་པོ་དེ་ལྟོས་དང་མཁྲེགས་པོ་ཀོ་དགོས་རེད། དེ་བྱེད་དུས་སྐབས་སུ་ནི་ཨ་ནི་ག་ལེ་ག་འཇམ་པོ་ག་དེ་ཞི་བདེ་པོ་ཆགས་ཡ་ཡོད་ར། བྱས་ཙང་ང་ཚོ་གང་ལབ་ན། ལུས་སེམས་གཉིས་གཅིག་ལ་གཅིག་བརྟེན་ཡོད་དུས་སྐབས་སུ་ང་ཚོའི་སེམས་ལ་ད་ལུས་པོ་རྒྱགས་པོ་ཅིག་མི་འདུག་ང་བྱེད་ནི་འདུག་ན་ན་ངལ་གསོ་ཡོད་མ་རེད། བྱས་ཙང་ཁོ་ཨེམ་ཆི་ལ་བསྟེན་གལ་ཆེན་པོ་རེད། འཇམ་དཔྱད་ཀྱི་བཅོས་ཐབས་དེ་དག་གིས་སྐེད་པ་ན་བ་དང་རྐང་ལག་སྐྲང་བ། ལུས་པོར་བརྡབ་ཆག་བྱུང་བ། དེ་བཞིན་ཟས་མ་ཞུ་བ་སོགས་ལ་ཕན་ཐོགས་ཆེན་པོ་ཡོད་པ་རེད་འདུག། ང་ཚོས་དེ་ནང་ལ་དཔེར་ན་དུགས་ལུམས་བྱུག་པ་ལབ་རེད། དུགས་དེ་དཔེར་ན་དེ་ཚོ་ཕྲན་ཚེགས་ཀྱི་ནད་དེ་འདྲ་ལ་མང་ཆེ་ཕྲན་ཚེགས་རེད། ཕྲན་ཚེགས་ལབ་དུས་སྐབས་ད་དེ་ལ་ན་ཟུག་བཏང་ས་ཟུག་བཅག་ཡས་རེད་འདྲ་མང་པོ་ཡོད་རེད། དེ་ཡི་འཇམ་དཔྱད་དེ་ག་རེ་ཟེར་ན་ནང་ལོགས་ཨིན་ཊར་ནལ་ཐོག་ནང་ལོགས་ལ་དཔྱད་བྱེད་དགོས་མ་རེད། ཁོ་གཟུགས་པོ་གི་ཕྱི་ལ་བྱེད་དགོས་ར། དེ་བྱེད་དུས་སྐབས་སུ་ཁོ་སློབ་སྦྱོང་གནས་ཚད་འཛིན་གྲྭ་12་ཐོན་ནས་ཁོ་ཡག་པོ་བྱུང་ཁོས་བྱེད་ཆོག་གི་རེད། ད་ཡིན་ན་ཡང་རྩུབ་དཔྱད་ཚོ་ཚང་མ་ཡང་ཨེམ་ཆི་ཁོ་རང་དགོས་རེད། ཨེམ་ཆི་མ་ན་ཁོ་ཉེན་ཁ་ཆེན་པོ་རེད་བ། བྱས་ཙང་འཇམ་དཔྱད་དེ་ལ་འདི་ག་ཟེར་དཔེར་ན་ཆ་དུགས་འདྲ་པོ་ཡིན་ན་ཨ་ནི་དུགས་ལ་བསིལ་དུགས་དང་གྲང་དུགས་ཟེར། བསིལ་བ་གཅིག་དང་ཨ་ནི་བསིལ་བའི་ཆ་གཅིག་དང་ཨ་ནི་དྲོ་བའི་ཆ་གཅིག་རེད། བསིལ་དུགས་དང་དེ་དྲོ་དུགས་ཟེར། དྲོ་དུགས་ཨ་ནི་དྲོ་དུགས་དེ་ག་རེ་ཟེར་ན་དཔེར་ན་ཟེར་ན། བད་རླུང་། བད་ཀན་དང་རླུང་། བད་ཀན་རླུང་དེ་ཚོ་ལ་ཨ་ནི་དྲོ་དུགས་དེ་ཡོད། ཨ་ནི་བསིལ་དུགས་དེ་ཚ་བ་ཡི་གི་དཔེར་ན་ཟེར་ན་ང་རང་ཚོའི་བརྡབ་ཆག་བྱུང་དུས་སྐབས་སུ་མགོ་འདི་སྐྲངས། ཨ་ནི་འདི་འདྲ་ཅིག་སྐྲངས་གི་འདུག་ལམ་སང་ག་བྱུང་ན་ང་ཚོའི་གི་དཔེར་ན་ཟེར་ན་ སྨན་གཞུང་ནང་གསུངས་པ་རེད། སྒོ་ལྕགས་གྲང་མོ་སྔ་མ་ནི་ད་སྒོ་ལྕགས་དེ་ཚོ་ཡོད་མ་རེད། སྒོ་ལྕགས་དེ་ཚོ་གྲང་མོ་ཡོད་དུས་སྐབས་སུ་ཁོ་ལམ་སང་འཇགས་ཡས་དང་དེ་ཚོ་ཚང་མ་དེ་ཚོ་ཚོ་ནས་བསིལ་དུགས་དང་ཨ་ནི་དྲོད་དུགས་ཟེར་དབྱེ་བ་གཉིས་བྱས། ཨ་ནི་དེའི་སྒང་ལ་ཨ་ནི་སྤྱིར་བཏང་གི་ཕན་ཡོན་རིམ་པ་མང་པོ་ཡོད་རེད་དེ་ཡིན་ནའི། རླུང་མཁྲིས་བད་ཀན་གསུམ་རྣམ་གཞག་ནང་ནས་ཨ་ནི་རླུང་དང་བད་ཀན་ལ་ཕན་པོ་ཡོད་པ། ཨ་ནི་མ་ཞུ་བ་ལ་ཕན་པ་ཡོད་པ། གྲོད་ཁོག་ལ་དཔེར་ན་བྱས་ན། འགའ་ཤས་གྲོད་ཁོག་དེ་འདྲ་མ་ཞུ་བ་བྱུང་དུས་རླངས་ཐབ་འདྲ་ཡོང་གི་ར། རླངས་ཐབ་ལབ་དུས་སྐབས་སུ་ཁོག་ང་ཚོའི་གཟུགས་པོ་ཚང་མ་ཁྲམ་ཕྱིན་བསྡད་ཡོད་ད་འདུག་ཟེར། འོ་དེ་བྱེད་དགོས་དུས་ནི་ཚྭ་ཅིག་བརྔོས་ནས་ཚྭ་དེ་དུ་ཚ་བོ་བཟོས་ད་ནི་དུ་ཁོ་རས་ཁུག་ནང་བསྒྲིལ། ཁོ་བསྡུ་དུས་སྐབས་སུ་ནི་མ་ཞུ་བ་དེ་མར་ཞི་འགྲོ་ར། དེ་འདྲས་ཅིག་རེད། ད་བྱུག་པ་ན་བྱུག་པ་རླུང་ཁོ་རང་ལ་ད་རླུང་། དེ་རིང་ཁ་སང་རེད་རེད། ལུས་རྩུབ་པ། ལུས་རྩུབ་པ། ལུས་རྩུབ་པ་ལབ་དུས་སྐབས་སུ་རླུང་དེ་རང་བཞིན་དེ་རྩུབ་པའི་རང་བཞིན་ཡིན་པའི་ཆ་ནས་རླུང་ཡར་འཕར་འགྲོ་གི་ར། ད་དེ་ལ་སྣུམ་མཉེ་བྱེད་དགོས་རེད། སྣུམ་མཉེ་བྱེད་དུས་སྐབས་སུ་ཨ་ནི་མར་བྱས། ཨ་ནི་དམིགས་བསལ་གྱི་རླུང་ནང་ལ་ཕན། ཨ་ནི་དེ་རིང་ཁ་སང་སེམས་ནད་ཆེན་པོ་འདྲ། སེམས་ནད་ཆེན་པོ་དེ་ཚོ་ལ་ཨ་ནི་རླུང་དེ་ཡར་འཕར་དུས་སྐབས་སུ་མར་བྱས། ད་ནང་བཞིན་ཁྲག་འཁོར་རྒྱུག་ལ་ཡག་པོ་ཡོད་གི། ཨ་ནི་ཁྲག་ནང་ཁྲག་འཁོར་རྒྱུག་མ་ཟད་ཨ་ནི་ལུས་འཇམ་པོ་བཟོས། དེ་འདྲ་ཅིག་མང་པོ་ཡོད་རེད། ད་ལུམས་འདྲ་བོ་ན་ནི་རེངས་པ། རེངས་པ་ལབ་དུས་སྐབས་སུ་ལག་པ་དེ་འཁུམ་བསྡད་ན་འདྲ། ཨ་ནི་རེངས་པ། ཨ་ནི་ད་ནང་བཞིན་གྲུམ་བུའི་ན་ཚ། ཨ་ནི་མ་ཞུ་བ་དང་དུ་རླུང་ལ་གྲུམ། ཨ་ནི་རྨ་ངན་པ་འདྲ། རྨ་བཅད་མ་ཁྲག་ག་དེ་འདྲ། དེ་བྱེད་དུས་སྐབས་སུ་ལུམས་ནང་ལ་དབྱེ་བ་མང་པོ་ཡོད་རེད། ད་ལྟ་དཔེར་ན་བྱས་ན་ཆུ་ཚན་དེ་ཚོ་ཚང་མ་ལུམས་ཁོངས་གཏོགས་རེད། ད་ནང་བཞིན་མིས་བཟོས་པའི་ལུམས། ད་བདུད་རྩི་ལྔ་ལུམས་ཟེར་ཡང་ང་ཚོས་བདུད་རྩི་ལྔ་ལུམས་ལབ་རེད། བྱེ་ལུམས་ཟེར་བྱེ་མའི་ལུམས་ཡོད་རེད། མཁན་པའི་ལུམས་ཡོད་རེད། དེ་འདྲ་མང་པོ་ཅིག་ཡོད་རེད། ད་ནང་བཞིན་བྱུག་པ་ནང་ལ་ཨ་ནི་བྱུག་པ་ད་ང་ཚོ་དེ་རིང་ཁ་སང་སྨན་གཞུང་ལ་བྱུག་པ་གསུངས་པ་རེད། དེ་ཡིན་ནའི་བསྐུ་མཉེ་ཟེར་ང་ཚོའི་ཐ་སྙད་དེ། བསྐུ་བ་ལབ་དུས་སྐབས་སུ་ག་ཟེར་ན་བསྐུ་མཉེ་ལབ་དེ། བསྐུ་བ་ལབ་དུས་སྐབས་སུ་གཟུགས་པོ་ལ་སྣུམ་བསྐུ་བ། མཉེ་བ་ལབ་དུས་ཁོ་མཉེ་ར། བྱས་ཙང་ང་ཚོས་དེ་ན་དམིགས་བསལ་གྱི་ཁྱད་ཆོས་གསུམ་ཡོད་རེད། བསྐུ་བ་དེ་བྱུག་པ་བྱས། བྱུག་པ་དེ་སྣུམ་དེ་བྱུག་ཡས་གཅིག་བྱས། མཉེ་དེ་བྱས། ཨ་ནི་གསུམ་པ་དེ་སྲན་བྱེད། སྲན་མ་དེ་ཚོ་གཏོར་ནས་ཨ་ནི་ཡང་བད་ཀན་མར་འཕེལ་ཡས་དང་། བད་ཀན་འཕེལ་འགྲོ་གི་རེད། མཚམས་མཚམས་བད་ཀན་འཕེལ་མར་འཕེལ་ཡས་དོན་དག་དེ་བྱས། དེའི་ཕྱི་ནས་བྱུག་པ་ལ་རིགས་གཅིག་དེ་རེད། ཡང་བྱུག་པ་ལ་དེ་ལྡེ་གུ་བྱུགས་ནས། དཔེར་ན་བྱས་ན་པགས་པའི་ན་ཚ་ཡོད་འདྲ་ཡོད་ར། པགས་པའི་ན་དེ་ལྡེ་གུ་དེ་འདྲ། ད་ལྡེ་གུ་ལ་དེ་སྐྱོ་མ་འདྲ་བོ་བཟོས་ནས། སྐྱོ་མ་འདྲ་བཟོས་ནས་ཨ་ནི་ཡང་གཟུགས་པོའི་པགས་པ་ལ་དེ་བྱུག་དུས་སྐབས་སུ་ཡང་མང་པོ་ཅིག་ཕན། བྱས་ཙང་དེ་ཚོ་ཚང་མ་ཨ་ནི་སྤྱིར་བཏང་གི་དེ་ཕན་ཡོན་རེད། དེ་ཡིན་ནའི་བྱེ་བྲག་སོ་སོ་མང་པོ་ཅིག་ཡོད་རེད་ལགས། དཔྱད་བཅོས་ཁང་འདིའི་ནང་ད་ལྟའི་ཆར་ལུམས་དང་བྱུག་པ་སོགས་འཇམ་དཔྱད་ཀྱི་བརྒྱུད་རིམ་ཁག་ཅིག་ལག་བསྟར་གནང་བཞིན་པ་རེད་འདུག་རྩ་བའི་དཔྱད་བཅོས་གནང་མཁན་རྣམས་ལ་སྨན་པ་ལྟར་སྨན་གྱི་སྦྱོང་བརྡར་ཆ་ཚང་དགོས་ཀྱི་མེད་ཀྱང་། རླུང་མཁྲིས་བད་ཀན་གསུམ་གྱི་རྣམ་གཞག་སོགས་སྨན་གཞུང་ལྟར་གང་ཙམ་ཞིག་ཤེས་དགོས་ངེས་ཡིན་པ་དེ་ཟླ་བ་6་གི་སྦྱོང་བརྡར་སྐབས་སློབ་ཁྲིད་གནང་གི་ཡོད་པ་རེད་འདུག་ང་ཚོའི་གི་ད་2013་ནང་ལ་ནི་ང་ཚོའི་གི་ད་དང་པོ་དེ་ད་འཇམ་དཔྱད་ཀྱི་ཕྲུ་གུ་དང་པོ་དེ་བསྡུ་སྐོང་བྱས་རེད། དེའི་སྐབས་སུ་ཕྲུ་གུ་ཨ་ནི་བརྒྱད་ཅིག་འདུག་སེ་བྱུང་བ་རེད། ཁོ་ཚོ་ལ་ཟླ་བ་6་འདུག་སེ་བསླབས་ནས་ཨ་ནི་ཁོ་ཚོ་འདུག་སེ་ཐོན་ཕྱིན་ནས་ད་དེ་རིང་ཁ་སང་ང་རང་ཚོའི་སྤྱི་ཚོགས་ནང་ལ་སྨན་རྩིས་ཁང་གི་ཡན་ལག་ཁང་ལ་འདུག་སེ་ཕྱག་ལས་གནང་གོ་ད་ནང་བཞིན་འཇམ་དཔྱད་བསྟི་གནས་ཁང་དེ་ལ་གནང་གོ་རེད། ན་ད་ལོ་ཡང་འགོ་ནས་2014་ལ་ཨ་ནི་ཕྲུ་གུ་ཡང་10་ཅིག་འདུག་སེ་བདམས་ནས་ཡང་ཁོ་ཚོ་ཐོན་ནས་དེར་ཉེ་བའི་ཆར་ལ་ད་སྤྱི་ཟླ་10་པའི་ནང་ཐོན་ཚར་ནས་ད་ལས་འགུལ་འདུག་སེ་བརྒྱབ་ནས་ཁོ་ཚོ་འདུག་སེ་ཕྱག་ལས་གནང་བཞིན་པ་རེད། བྱས་ཙང་ང་ཚོའི་གི་འདི་ན་གཞོན་སྐྱེས་ལ་ལས་ཀ་སྤྲད་པ་མ་ཟད་ཨ་ནི་ད་ནང་བཞིན་ང་ཚོའི་གི་གསོ་བ་རིག་པ་འདི་ལ་ཨ་ནི་བོད་རིགས་ཚོས་གི་ག་འདྲ་མཐོང་འདུག་ཨ་ནི་ད་ནི་ཁོ་ཚོ་ལ་ཁ་ནས་རྒྱབ་ལྗོངས་ཡིན་གཅིག་མིན་གཅིག་དགོས་པ་རེད། ཁ་ནས་སྨན་གཞུང་ཤེས་དགོས་རེད། སྨན་གཞུང་ག་ཅི་ཡིན་ཟེར་ན་རླུང་མཁྲིས་བད་ཀན་གསུམ་གྱི་རྣམ་གཞག་མ་ཤེས་ན་ཨ་ནི་དཔྱད་བཅོས་བྱེད་ཡ་མ་རེད། དཔེར་ན་དེ་རིང་ཁ་སང་ང་རང་ཚོ་ལ་ཡོད་རེད། ང་དེ་རིང་ཁ་སང་གཟུགས་པོ་བདེ་པོ་མི་འདུག་ང་འཇམ་དཔྱད་བྱེད་ག་འགྲོ་དགོས་བསམ་ནས། དང་པོ་དེ་འཇམ་དཔྱད་དེ་རན་དང་མ་རན་དེ་གལ་ཆེན་པོ་རེད། རུང་མ་རུང་ལབ་དེ་ང་ཚོས་བྱེད་ཆོག་པ་ཁ་ཤས་ཡོད་རེད། བྱེད་མ་ཆོག་པ་ཁ་ཤས་ཡོད་རེད། དེ་མ་ཆོག་འདུག་སེ་ཧོབ་དེ་ག་ལ་འདུག་སེ་འགྲོ་དུས་སྐབས་སུ་ཨ་ནི་དེ་གི་རྗེས་ལ་མ་འོངས་པ་ལ་ཨ་ནི་གནོད་ཞེ་པོ་སྐྱེལ་གྱི་རེད། དེའི་ཆེད་དུ་དང་པོ་དེ་ལ་འཇམ་དཔྱད་བྱེད་མཁན་ཡིན་ན་ད་རེད། སྨན་གཞུང་དེ་ཤེས་དེ་གལ་ཆེན་པོ་རེད། བྱས་ཙང་ང་ཚོའི་སྨན་གཞུང་ནང་ལ་ད་ལེའུ་156་ཙམ་ཡོད་རེད། དེ་ནི་ལེའུ་20་དེ་ངས་ང་ཚོ་ཕྲུ་གུ་དེ་ཚོ་བསླབ་དགོས་རེད། རླུང་མཁྲིས་བད་ཀན་གསུམ་དང་འབྲེལ་བ་ཡོད་ཀྱི། དཔེར་ན་ལུས་ཀྱི་ཆགས་ཚུལ། ལུས་ཀྱི་གནས་ལུགས། ལུས་ཀྱི་གནས་འབྲེལ་བ། ནད་ཀྱི་རྒྱུ། ནད་ཀྱི་རྐྱེན། ནད་ཀྱི་མཚན་ཉིད། དེ་འདྲ་སོགས་མང་པོ་ཅིག་བསླབ། ཨ་ནི་ཟས་སྤྱོད་བསྟེན་སྟངས། ཟས་དང་སྤྱོད་ལམ་གྱི་བསྟེན་སྟངས། འདི་ཚོ་ཚང་མ་བསླབ་དགོས། དེ་ཚོ་མ་བསླབ་ན་ཨ་ནི་དེ་ག་ཚོད་འཇམ་དཔྱད་པ་ཅིག་ཆགས་ཡི་མ་རེད། བྱས་དེ་ཚོ་ཚང་མ་ང་ཚོས་བསླབ་དགོས་རེད། དེ་མ་ཟད་བཟོ་སྟངས་ནི་མེད་ད། སོ་སོ་རང་མགོ་ཐོན་ཡ་ཅིག་དཔེར་ན་ཟེར་ན་ཕ་ཡུལ་ལ་རྙེད་མ་དགོས་པ། ང་ཚོ་ངའི་ལབ་པའི་ང་ཚོའི་ལབ་པའི་སྐབས་སུ་ཁ་ཐོན་ཞིབ་ཞིབ་ཕྲ་བ་ཁོ་ར་སོ་སོ་སོ་རང་མགོ་ཐོན་ནས་སོ་སོ་རྐང་པ་ལ་ལངས་ནས་མི་གཞན་དག་ལ་རེ་མ་དགོས་པ་དེ་འདྲའི་ཐོག་ནས་ནི། འཇམ་དཔྱད་ཀྱི་ན་ད་ཆ་རྐྱེན་མང་པོ་ཡོད་རེད། བཟོ་སྟངས་དང་ཅིག་སྣུམ་བཟོ་སྟངས་རེད། ད་ག་ནང་བཞིན་གྱི་དུག་བཟོ་སྟངས་རེད། ཨ་ནི་ལུམས་རྒྱག་སྟངས་རེད། དེ་ཚང་མས་སྨན་རྒྱུ་དུ་ངོ་ཤེས་འོ་ར། དེ་ཚོ་ཚང་མ་དང་ང་ཚོས་རེ་རེ་བྱས་ནས་གཅིག་ཏུ། ཞོགས་ཀས་སྤུ་གུ་ཚོ་སློབ་ཚན་ལ་མྱུ་གུ་བརྒྱབ་ནས་སྤུ་གུ་ཚོ་གི་སོ་སོ་གི་ཨ་ནི་སྨན་དུ་ག་ཡོད་པ་བརྡུང་བརྡུང་བ་མ་ཟད་བཙག་བཅུག་དེ་འདྲ་བྱས་ན་མ་བྱས་ན་དེ་འདྲ་ཅིག་མ་བྱས་ན་ཨ་ནི་སློབ་སྦྱོང་ཤེས་ཡོད་ར་མ་རེད། སློབ་སྦྱོང་ཤེས་ལ་ག་རེ་ན་ཚང་མ་བསླབ་ནས་ཨ་ནི་དེ་རིང་ཁ་སང་མང་ཆེ་ཅོག་ཙེ་སྒང་ལ་སླེབས་ཀྱི་འདུག་ཨ། དེ་འདྲ་མེད་པ་ང་ཚོས་དངོས་གནས་སོ་སོ་དཀའ་ལས་རྒྱབ་ཐུབ་ན་ཨ་ནི་ངེས་པ་གཉིས་ཐོག་ནས་ཨ་ནི་འཇམ་དཔྱད་དེ་ཕན་འདུག་འཇམ་དཔྱད་སྤུ་གུ་ཚོ་དང་ག་དུས་ན་སློབ་གསོ་ག་རེ་ཡོད་ཟེར་ན་ཁྱེད་རང་ཚོའི་ལས་ཀ་དང་ཨ་ནི་ཡིག་ཚང་ལས་ཀ་བྱེད་ན་འདྲ་ཡ་ཡོད་མ་རེད་ཟེར། ཁྱེད་རང་ཚོ་མའི་འཚོ་བ་ཡོད་རྒྱུ་ཅིག་ལ་ལས་ཀ་བྱེད་དགོས་རེད་ཟེར། ཕ་ཡུལ་དེ་ཨ་ནི་ཤི་གུ་དང་འབྲེལ་བ་ཅིག་ལ་ག་ཁོའི་ཁ་གྲག་གི་མ་རེད་ཟེར། ཁྱེད་རང་ཚོ་ཕ་ཡུལ་དེ་ན་ཨ་ནི་ང་ཚོས་དཔེར་ན་སྤུ་གུ་ཚོ་ལ་ག་རེ་ལབ་ཟེར་ན་ཨ་ནི་བྱ་བྱེད་སྨན་པའི་གི་ལེའུ་ན་སྨན་པ་ཟེར་མཁན་དེ་ག་འདྲ་ཅིག་དགོས་ཀྱི་རེད། དེ་ནང་བཞིན་འཇམ་དཔྱད་དེ་ཚོ་ག་འདྲ་དགོས་རེད། ཁོ་བཏོན་ནས་ལེའུ་དེ་ནི་བཏོན་ནས་ཁོ་ཚོ་ལ་ཨ་ནི་བྱམས་པ་བརྩེ་བ་ཨ་ནི་བརྩོན་འགྲུས། འོ་དེ་ཚང་མ་བསམ་གཏན་དེ་ཚོ་ཚང་མ་བསླབ་ག་རེ། ང་ཚོ་ན་ད་སྤུ་གུ་དེ་ཡག་པོ་ཆགས་ཡ་ལ་འཇམ་དཔྱད་པ་དེ་ཡག་པོ་ཆགས་ཡ་ལ་དེ་འདྲའི་མེད་ནས་ཨ་ནི་ཡར་ང་ཚོ་བསླབ་དགོས་རེད། དཔྱད་བཅོས་ཁང་དེ་ཐོག་མ་བཙུགས་པ་ནས་བཟུང་མང་ཚོགས་ཀྱི་དོ་སྣང་དང་དགའ་མོས་ཤུགས་ཆེན་པོ་ཐོབ་བཞིན་པ་མ་ཟད། ཕྱི་ལུགས་སྨན་གྱི་སྲོལ་རྒྱུན་གཞན་རྣམས་ལས་ཀྱང་བསྔགས་བརྗོད་ཤུགས་ཆེན་པོ་ཐོབ་བཞིན་པ་རེད་འདུག། ང་ཚོས་དེ་ད་2013ནས་དུ་ཡར་འགོ་བཙུགས་པ་རེད། ང་ཚོ་ལ་ད་འཚང་ཁ་ཤིག་ཤིག་རང་རེད། ང་ཚོ་ཡར་ལ་རྦད་དེ་མ་ལྕོགས་དཀའ་ངལ་ཞེ་པོ་རེད། ཁ་ཅིག་ནས་ང་ཚོ་དང་པོ་ཁོ་རང་ནས་ཐེ་ར་པི་ད་ག་རེ་འཇམ་དཔྱད་པ་བརྒྱད་ཙམ་དུ་བཏོན་ཡོད་མ་རེད། ཨ་ནི་འགའ་ཤས་ཀྱིས་ད་ལྟ་མི་རྒྱ་གར་གྱི་ད་ལྟ་ཝར་ན་ལན་གྱི་ད་ལྟ་ལྡེ་ར་ལྡུན་ན་ཡོད་རེད། རྦད་དེ་ཨིན་ཊར་ནེ་ཤ་ནལ་རེད་ཝར་ན། ད་ཁོ་ཚོའི་ནང་ལ་ཨ་ནི་ཨ་ཡུར་ཝེ་དིག་ཡོད་རེད། ཐའི་ཡོད་རེད། ཨ་ནི་ད་ནང་ཇ་པ་ནིས་ཡོད་རེད། ད་ཨ་ཡུར་ཝེ་དིག་གི་བཅས་ཚང་མ་ཡོད་རེད། ད་དེ་ལ་ཅེ་ལེན་ཇི་བྱེད་ལ་ང་ཚོ་སྤུ་གུ་འགྲོ་རེད། ཨ་ནི་ཁོ་ཚོའི་ནང་ནས་ད་ང་ཚོའི་དེ་ཡག་པོ་མཐོང་ནས་ཁོ་ཚོས་ང་ཚོ་ལ་ད་ལྟ་ས་ཆ་རྒྱ་ཆེ་ཅིག་ད་སྤྲད་རེད། Tibetan Healing Center ལབ་ནས་དཔེ་ཆེ་ཅིག་ད་སྤྲད་རེད། སྔ་མ་ན་རུམ་གཉིས་མ་གཏོགས་སྤྲད་མ་རེད། ང་དང་པོ་འགྲོ་དུས། ད་དེ་ག་ས་དཔེ་ཁོ་ཚོ་ག་ད་ཚུད་ནས་དཔེ་དེ་ང་ཚོའི་དེ་དཔེ་ཡག་པོ་འདུག་དེ་གམ་ཟེར་ད་ཡར་ལ་དེ་ག་ཟེར་རྡ་སྟེང་འདྲ་པོ་ན་དཔེ་མི་མང་པོ་ཅིག་གིས་ང་ཚོའི་གི་ཡར་ལ་ཁོ་ཤི་ན་རི་བཞག་རེད། ད་ནང་བཞིན་ཕིཌ་བེག་བཞག་རེད། དེ་ཚོ་ཡར་ལྟ་དུས་སྐབས་སུ་ཧང་སང་ཡས་ཀྱི་ཕན་ཐོགས་པ། ཨ་ནི་མི་ཚོ་ཚོས་གི་དགའ་པོ་བྱེད་ཡས། དངོས་གནས་ཁྱེད་ཚོ་གི་ག་རེ་ཟེར་ན་ཨ་ནི་དངོས་གནས་གོམས་སྲོལ་ད་ག་ལ་སྲོལ་རྒྱུན་ཐོག་ནས་བྱེད་ཀྱི་ཡོད་པ་དེ་ཁོ་ཚོས་གསལ་པོ་ཧ་གོ་གི། ད་སྲོལ་རྒྱུན་ཐོག་ནས་ག་རེ་བྱེད་ཡོད་ན་ང་ཚོ་གི་ཨེམ་ཆི་ལ་བརྟག་དཔྱད་བྱས་ནད་པ་སུ་ཡིན་ན་ག་ཚོད་དཔེར་ན་ཟེར་ན་སྨན་བཅོས་བྱེད་མཁན་ཅིག་ཡིན་ན་རེད། ཨ་ནི་འཕྲོད་བསྟེན་བྱེད་མཁན་ཡིན་ན་རེད། གཉིས་ཆ་ཨེམ་ཆི་ལ་བརྟག་དཔྱད་ཨེམ་ཆི་གིས་ཨ་ནི་ཐེ་ར་པིསི་ཊི་ཐེ་ར་པིསི་ཊི་གིས་གཞི་ནས་ཨ་ནི་ཕྱག་ལས་གནང་ཡ་ཅིག་རེད་བ། དེ་བྱས་ན་རྒྱུད་དེ་ཡོད་དེ་ག་རེ་ན་ཁོ་རྦད་དེ་ག་ལོ་རེད། སི་སི་ཊེ་མེ་ཊིག་ཞེ་པོ་ཅིག་འགྲོ་བ་ར། འདི་འགྲོ་དུས་སྐབས་སུ་ཁོ་ཚོས་གི་ཨ་ནི་དགའ་པོ་ཞེ་པོ་བྱེད་ཀྱི་འདུག་དེ་བྱེད་དུས་ང་ཚོ་ད་ལྟ་ཡར་ལ་འཚང་ཁ་ཤིག་ཤིག་རེད། ད་ནང་བཞིན་ང་ཚོས་ཡར་ལ་ཨ་ནི་སོ་སོ་སོ་ཕོམ་རྒྱག་མཁན་ཅིག་ད་ཡར་ད་ཟླ་བ་ཉི་མ་7ཕྱིན་ན་རེད། ཉི་མ་10ཕྱིན་ན་ཕོམ་རྒྱག་ལ་སི་ལ་ང་ཚོ་ལྟ་ཡོད་ག་འདྲ་སེ་ཁོ་ཚོས་ག་འདྲ་སེ་ཕན་ཡོད་པ་དང་ཁོ་རང་ཚོ་ཁོ་ཚོ་ཁྲིད་བཅུག་འདི་ང་ཚོ་གི་ང་ཚོ་ལ་ཕན་ཅིག་ཐོགས་ཁ་ང་ཚོ་ཉམས་ཞིབ་བྱེད་ཡ་ལ་ཕན་ཐོགས། དཔེར་ན་ཁ་ན། འཇམ་ཁ་འདི་སྐུ་མཉེ་བྱས་ནས་ནི་ཁྲག་ཤེད་མར་འཇག་མཁན་ཡོད་རེད་འགའ་ཤས། ཡང་ལུམས་ལ་ཞུགས་ནས་མར་ཁྲག་འཁོར་རྒྱུག་ཡག་པོ་བྱ་ཡ་དང་འདྲ་རེད། དེ་འདྲ་མང་པོ་བྱས་ཏེ་ད་དེ་ཚོ་མ་འོངས་པར་ང་ཚོ་གི་ཌོ་ཀུ་མེན་ཊི་ཁ་དང་ཡིག་ཆ་བསགས་ནས་ཨ་ནི་ང་ཚོའི་གི་འདི་ག་ལོ་ཟེར་ན་ཨ་ནི་ང་ཉམས་ཞིབ་བྱེད་ཡ་ལ་ཕན་ཐོགས་པ། མི་མང་ལ་ཕན་ཐོགས་པ། དེ་བྱས་ནས་ང་ཚོའི་གི་ཡ་ཡི་དེ་དངོས་གནས་ད་ལྟ་ང་ཚོའི་གི་བྱེད་པ་དེ་དངོས་གནས་གི་དེ་ག་ཟེར་གཞུང་དང་མཐུན་པ། མི་མང་ལ་ཕན་པ། དེ་འདྲ་ཞིག་ཡོད་དུས། སྨན་གཞུང་དང་མཐུན་པའི་ཐོག་ནས་ང་ཚོས་ད་ལྟ་བྱེད་པ་དེ་མི་གི་དགའ་པོ་ཞེ་པོ་བྱེད་ཀྱི་འདུག་མི་དགའ་པོ་ཞིག་ལ། ད་ལྟའི་ཆར་བཞུགས་སྒར་རྡ་རམ་ས་ལར་དཔྱད་བཅོས་ཁང་གཉིས་དང་རྒྱ་གར་གྱི་གུ་ཇ་རཱཏ་མངའ་སྡེའི་ནང་དུ་སྨན་རྩིས་ཁང་གི་ཡན་ལག་སྨན་ཁང་མཉམ་དུ་དཔྱད་བཅོས་ཁང་ཞིག་བཙུགས་ཟིན་ཡོད་པ་དང་། མ་འོངས་པར་སྨན་རྩིས་ཁང་གི་ཡན་ལག་ཚང་མའི་ནང་དུ་དཔྱད་བཅོས་ཁང་རིམ་པས་བཙུགས་འཆར་འདུག།